ཟླ་4པའི་ཚེས་18ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གིས་སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བའི་གནད་དོན་དང་འབྲེལ། ད་ལྟའི་ཆར་ཁོང་གི་སྐུ་ཕུང་བགྲེས་ཡོལ་ལ་རྩིས་སྤྲོད་དང་། ཝེ་ཏི་ནམ་གཞུང་ནས་གནས་སྐབས་རིན་པོ་ཆེ་གི་སྐུ་ཕུང་ཞུགས་འབུལ་མི་བྱེད་པར་ཞིབ་འཇུག་མཐིལ་ཕྱིན་དགོས་པ་སོགས་ཀྱི་དགོས་འདུན་འོག་མེག་ལོར་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་སོང་བ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་གི་སྐུ་ཕུང་ཟླ་འདིའི་ཚེས་19ཉིན་ཝེ་ཏི་ནམ་དུ་ཞུགས་འབུལ་བྱེད་རྒྱུ་ཡིན་པ་གནས་ཚུལ་ཤེས་རྟོགས་བྱུང་བས། ཛ་དྲག་གི་ལས་འགུལ་སྤེལ་ནས་ང་ཚོ་ངོས་ནས་ཝེ་ཏི་ནམ་གཞུང་ལ་གནས་སྐབས་རིན་པོ་ཆེའི་སྐུ་ཕུང་ཞུགས་འབུལ་མི་བྱེད་པར་ཞིབ་འཇུག་མཐིལ་ཕྱིན་པ་ཞིག་ཡོང་ཐབས་དང་། རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་དེ་ལ་ཐེ་བྱུས་དགོས་པ་སོགས་ཀྱི་ཆེད་ཡིན་པ་བརྗོད་བྱུང་། སྤྱིར་བཏང་གི་ད་གཞུང་འབྲེལ་མིན་པའི་ཆ་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ཨ་ནི་ཅིག་ཝེ་ཏི་ནམ་གི་གཞུང་ཚབ་མདུན་རེད། དེ་ནང་བཞིན་གི་རྒྱ་མི་གཞུང་ཚབ་རེད། དེ་ནང་བཞིན་གི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་དེ་འདྲའི་གི་ཚོགས་པ་དེ་ཚོ་བརྒྱུད་ནས་ང་ཚོ་གི་ཝེ་ཏི་ནམ་གཞུང་ལ་ཨ་ནི་གནོན་ཤུགས་སྤྲད་ཡ་རེད། རེ་འབོད་ཞུ་ཡ་རེད། འབོད་སྐུལ་ཞུ་ཡ་དེ་འདྲའི་གི་ལས་འགུལ་རབ་དང་རིམ་པ་མང་པོ་བཙལ་ཡོད་རེད། ཁོ་ཚོའི་ངོས་ནས་གནས་ཚུལ་ག་རེ་ཡོད་མེད་ཨབ་ཌེཊ་ད་ལྟ་འཁྱེར་ཤོག་ལབ་ཡ་མ་གཏོགས། ད་ལྟ་ཁོ་ཚོའི་ངོས་ནས་དེ་བྱས་ཡིན། དེ་འཇོན་སོང་ལབ་ཡ་གི་དེ་འདྲའི་གནས་སྟངས་གང་ཡང་མི་འདུག་དེ་འདྲའི་ཐོག་ནས་ང་ཚོས་ད་ལྟ་ཛ་དྲག་ལས་འགུལ་སྤེལ་བྱས་གང་ལྟར་ཨ་ནི་དེ་གནོན་ཤུགས་ཡིན་ན་རེད། འབོད་སྐུལ་ཡིན་ན་ཤུགས་ཆེ་ཞུས་བྱས་གང་ལྟར་སྐུ་ཕུང་བོད་ལ་གདན་འདྲེན་ཞུ་ཐུབ་ཡ་ལ་ཡ་འབད་བརྩོན་བྱེད་ཡ་རང་ཆེད་དུ་ལས་འགུལ་དེ་སྤེལ་ཡོད་ལ། གཞན་ཡང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དང་འབྲེལ་སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་སྐུ་གྲོངས་རྐྱེན་གྱི་གནད་དོན་ཐད་ཞིབ་འཇུག་གནང་མཁན་ཨ་ཉན་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་ནས། ཐེངས་འདིའི་ལས་འགུལ་གྱི་དགོས་འདུན་གཙོ་བོ་ནི་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་ཝེ་ཏི་ནམ་གཞུང་ལ་ཤུགས་སྣོན་གང་མགྱོགས་དགོས་པ་ལས། གལ་ཏེ་དེ་ལྟར་མ་བྱས་ཚེ་རྒྱ་ནག་གཞུང་གིས་རིན་པོ་ཆེའི་སྐུ་ཕུང་མེད་པར་བཏང་སྟེ། མ་འོངས་པར་སྐུ་ཕུང་ལ་ཞིབ་འཇུག་དང་བོད་ནང་གདན་འདྲེན་མི་ཐུབ་པ་སོགས་ཀྱི་དཀའ་ངལ་འཕྲད་ངེས་ཡིན་པས། རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་ལུང་པ་གང་ཞིག་ཏུ་མི་ཞིག་འདས་གྲོངས་སུ་གྱུར་ཚེ་བརྒྱུད་རིམ་དང་འགྲོ་སྟངས་འགྲོ་ལུགས་ཤིག་ཡོད་པས། ད་ཆ་སྤྲུལ་སྐུ་མཆོག་འདས་གྲོངས་སུ་གྱུར་བའི་གནད་དོན་དང་འབྲེལ་རྒྱལ་སྤྱིའི་ཁྲིམས་ལུགས་དང་མི་མཐུན་པར་རྒྱ་ནག་གིས་འདོད་མོས་བཞིན་བྱ་གཞག་སྤེལ་བཞིན་ཡོད་པ་སྐོར་གསལ་སྟོན་གནང་སོང་། ཞིབ་འཇུག་བྱེད་མཁན་ན་འདྲ་གི་དཔེ་དེ་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་དེའི་གི་ཝེ་ནམ་གཞུང་དེ་ལ་ཨ་ནི་ཁོ་བརྡ་ལན་ཟེར་དགོས་ན་འདྲ་གི་གོང་ལྟར་འཕྲོས་ཟེར་གཟབ་ནན་ཞིག་ཟིན་དགོས་གི་མ་གཏོགས། གལ་ཏེ་ནི་ཉི་མ་གཅིག་དང་གཉིས་གི་ནང་ལ་སྐུ་ཕུང་དེ་དཔེ་དེ་རྩ་བ་ནས་མེད་པ་བཏང་ཚར་ན། ང་ཚོས་ཅིག་བརྟག་དཔྱད་ཞིབ་འཇུག་བྱེད་ཡ་ཟེར་ཡ་འདྲ་བོ་དང་། སྐུ་ཕུང་བོད་ལ་གདན་འདྲེན་ཟེར་ཡ། ང་ཚོའི་དགོས་འདུན་དེ་ཚོ་ཡོངས་སུ་རྫོགས་པ་རྩ་མེད་ཆགས་ཡ་གི་ད་ཉེན་ཁ་ཆེན་པོ་རེད། དེ་ཅིག་ཆུ་ཚོད་གཅིག་གཉིས་ཀྱི་ནང་གི་དཔེ་དེ་ཛ་དྲག་གི་གནས་སྟངས་རེད་བསམ་གི་འདུག་དེ་བྱུང་དེ་དཔེ་དེ་ང་ཚོ་གིས་རེ་སྐུལ་ཞུ་དགོས་ས་ད་རེ་སྐུལ་ནན་པོ་ཞུས་ནས་གང་ལྟར་གང་མགྱོགས་མགྱོགས་བྱས་ནས་ང་ཚོས་ལས་ཀ་སྤེལ་དགོས་འདུག་ཟེར། དེའི་གི་ད་ང་ཚོས་ནན་སྐུལ་བྱེད་ཡ་འགྲོ་གི་ཆེད་དུ་དེ་རིང་ང་ཚོས་དེའི་སྐད་འབོད་ལས་འགུལ་སྤེལ་དགོས་གི་རྒྱུ་མཚན་གཙོ་བོ་དེ་དེ་ཡིན། ཚོགས་པ་ལྔས་ངོ་རྒོལ་སྐད་འབོད་ཀྱི་ཡོངས་ཁྱབ་ཡི་གེ་ཞིག་འགྲེམས་སྤེལ་གནང་སོང་བའི་ནང་། སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་སྐུ་གྲོངས་རྐྱེན་གྱི་གནད་དོན་ཐད་ཞིབ་འཇུག་གནང་མཁན་ཨ་ཉན་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་ནས། རྒྱ་ནག་གཞུང་འབྲེལ་མི་སྣ་དང་ཝེ་ཏི་ནམ་རྒྱ་ནག་གཞུང་ཚབ་ཁང་གཉིས་ནས་རིན་པོ་ཆེའི་སྐུ་ཕུང་ཝེ་ཏི་ནམ་ནས་ཞུགས་འབུལ་ཞུ་འཆར་ཆེད་ཡིག་ཆ་བཟོ་བཞིན་ཡོད་པ་མ་ཟད། སྐུ་ཕུང་ཞུགས་འབུལ་སྐབས་པར་དང་བརྙན་སོགས་གང་ཡང་བརྒྱབ་མི་ཆོག་པའི་བཙན་ཐབས་དང་དམ་དྲག་བྱེད་བཞིན་ཡོད་པ་དང་། འབྲེལ་ཡོད་ལུང་སྔོན་དགོན་པའི་དགེ་འདུན་པ་ཚོས་རིན་པོ་ཆེའི་ནང་མིར་ཡིག་ཆ་དང་བདེན་དཔང་སོགས་གང་ཡང་སྟོན་རྒྱུ་མེད་པས། གནས་སྟངས་ཐད་བློ་འཚབ་ཤུགས་ཆེ་གནང་གི་ཡོད་པ་འགྲེལ་བརྗོད་གནང་འདུག་ལ། ཡིག་ཆ་དེའི་ནང་ཚོགས་པ་ལྔས་ཐུན་མོང་ཐོག་རྒྱ་ནག་གཞུང་གིས་སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་གི་སྐུ་ཕུང་བགྲེས་ཡོལ་ལ་མགྱོགས་མྱུར་རྩིས་སྤྲོད་དགོས་པ། ཕྱི་གསལ་ནང་གསལ་ནང་ཞིབ་འཇུག་མཐར་ཕྱིན་པ་དགོས་པ། རྒྱལ་སྤྱིའི་སྤྱི་ཚོགས་ནས་ཝེ་ཏི་ནམ་གཞུང་ལ་འབྲེལ་ཡོད་རྟོག་ཞིབ་ཚན་པ་དང་མཉམ་འབྲེལ་ཡོང་བར་གནོན་ཤུགས་སྤྲོད་དགོས་པ། རྒྱ་ནག་གཞུང་གིས་རིན་པོ་ཆེའི་དགོན་གྲོང་གཉིས་སུ་དམ་དྲག་མྱུར་དུ་མཚམས་འཇོག་དགོས་པ་སོགས་ཀྱི་དགོས་འདུན་བཏོན་འདུག་གཞན་ཡང་ཟླ་4པའི་ཚེས་18ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་འབྲེལ་བསྒྲགས་གཏམ་ཞིག་སྤེལ་བའི་ནང་། སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་སྐུ་གཤེགས་རྐྱེན་གྱི་གནས་ཚུལ་ཐད་ཕྱི་གསལ་ནང་གསལ་དང་། རྒྱལ་སྤྱིའི་གཞུང་དང་རང་དབང་ཅན་གྱི་སྡེ་ཚན་ཁག་ནས་ཞིབ་དཔྱོད་ཆ་ཚང་གནང་སྟེ། གནས་སྟངས་ངོ་མ་གང་ཡིན་འཕྲལ་དུ་ཕྱིར་བསྒྲགས་དགོས་རྒྱུ། རྒྱ་ནག་གཞུང་གི་གནོན་ཤུགས་འོག་མ་ཚུད་པར་རྒྱལ་ཁབ་དང་འབྲེལ་ཡོད་ཁག་ནས་སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་གི་སྐུ་ཕུང་འཕྲལ་དུ་དགོན་པར་རྩིས་སྤྲོད་བྱས་ཏེ། རྒྱལ་སྤྱིའི་ཚད་གཞི་དང་མཐུན་པའི་རང་དབང་ཅན་གྱི་ཁྲིམས་དོན་སྨན་སྦྱོར་དཔྱད་ཞིབ་ཁང་ནས་གཤེགས་རྐྱེན་ཞིབ་དཔྱོད་གནང་དགོས། སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་གི་སྐུ་ཕུང་ལ་ཞིབ་དཔྱོད་ཚད་ལྡན་བྱས་རྗེས། བོད་ཀྱི་ཆོས་ཕྱོགས་སྲོལ་རྒྱུན་གྱི་འདས་མཆོད་ཚད་ལྡན་ཡོང་སླད། རྒྱ་ནག་གཞུང་ནས་འགོག་རྐྱེན་མེད་པར་སྐུ་ཕུང་དགོན་པར་ངེས་པར་དུ་ཕྱིར་སྤྲོད་དགོས་རྒྱུ་བཅས་བཀོད་འདུག་སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་དང་གཅིག་མཚུངས། ཁོང་གི་སྐུ་ཕུང་ཞུགས་འབུལ་ཞུ་ཕྱོགས་ཐད་གནས་ཚུལ་ད་དུང་ཡང་ཁ་གསལ་མེད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་མཁོ་སྤྲོད་བྱུང་དོན་ལྟར་ན། རིན་པོ་མཆོག་གི་སྐུ་ཕུང་ཕྱི་ཟླ་4པའི་ཚེས་12ཉིན་ཝེ་ཏི་ནམ་དུ་དགོངས་པ་རྫོགས་རྗེས་སྐུ་ཕུང་འཇོག་ཡུལ་Vinmec Central Park International Hospital སྨན་ཁང་ནས་རྒྱང་ཐག་ཀི་ལོ་མི་ཊར་41སར་ཆགས་པའི་ལུང་ཐོག་དུར་ཁྲོད་དུ་འོར་འདྲེན་ཞུས་ཡོད་པ་དང་། བོད་མིའི་སྒྲིག་འཛུགས་གཙོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་སོགས་ནས་རྒྱ་ནག་གཞུང་དང་ཝེ་ཏི་ནམ་གཞུང་གི་འགན་འཁུར་འོག་སྤྲུལ་སྐུ་དངུལ་དཀར་རྡོ་རྗེ་མཆོག་འདས་གྲོངས་རྐྱེན་ཕྱི་གསལ་ནང་གསལ་དགོས་པའི་ཞུ་སྐུལ་དང་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་ཡིན།